ད་ངས་ཀྱི་ཕར་སི་སབ་ཇི། ཅི་ཀེན་དང་པ་ལག་བཟོ་མྱོང་ཡོད་མ་རེད། ད་ངས་བཟོས་སྐོར་ད་ཕར་སི་སེ་ཊིང་འདི་ང་འདི་ད་ལྟ་འདི་རེག་འདི་བསྡད་བཞག་མ་རེད། ད་ད་ལྟ་ད་ག་སེ་བཞག་ཡིན་པ། ཨོ་ཅི་ནི་ད་ཨེ་འདྲས་བཟོས་ཡིན་པ། ཕ་གི་རྫུན་མ་འགྲོ་བཟོས་ཡིན། ད་ལྟ་ཁབ་སུ་རིང་ག་ཁ་ལག་ཟ་ནི་ཉི་མ་གཉིས་ཅན་འགྲོ་ཡ་རེད། ཨའུ་ཊ་ཨོཕ་པེ་རི་སི་ཚོ་ཆོ་ཡོད་མ་རེད། དེ་ག་ཚོད་མོ་ག་ཚོད་བཟོས་ན་སི་ཊར་ཆི་སེ་ཊིང་ཚར་ཚར་རེད། འདི་དེ་ཀུན་ཤེས་པ། ཨ་ནི་ཐབ་ཚང་ད་ལྟ་ཚར་མེད་རེད། དེ་ལ་ཚར་རྒྱུ་རེད། ཨོ་ཁེ། ད་འདི་རེད། ཏི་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 རི་རི་རི། ད་ངས་འདི་བཟོས་པ། འདི་སྒང་ལ་ངས་རི་མོ་བྲིས་པ་རླུང་རྟ། ད་འདི་འདྲ་རེད་སེ་ཊིང་། ཏེ་ར། གི་ལི་ཌན་ཌ་འདུག་འདུག་ཡེ། ཨོ། ད་ནང་ལ་ཞེ་དྲག་བསྡད་ར་མ་སོང་། ད་ལམ་སང་ང་ཨའུ་ཊ་ཨོཕ་པེ་རི་སི་ལས་ཀ་གསར་པ་དེ་ལ་འགྲོ་ཡ་རེད། ད་འགྲོ་འདོད་ཡོད། དེ་ནི་མོན་པ་ནས་ལ་འགྲོ་དགོས་འདུག་མོན་པ་ནས་ནི་ཨ་ནི། Direct going to Saint Malo. ད་སླེབས་སོང་། ཐེབས་ཆག་ཅིག་ར་སྐར་མ་5་དུ་ཊེན་འགྲོ་ཡ་ལ་ར། ཏག་ཏག་སླེབས་སོང་། ཊའི་མིང་དཔེ་ཡག་པོ་སླེབས་སོང་། ད་ལེཊ་སི་ག་ལི། བསྟན་པ་ཅིག་ལྟ་བ་བསྟན་པ་ཅིག་Que la descente du train doit impérativement s'effectuer sur un quai et à l'arrêt des ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་ལས་ཀ་གསར་པ་གཟའ་མིག་དམར་ནས་སི་ཊར་ཊི་ཡིན་པ། ད་དེ་རིང་གཟའ་ཟླ་བ་རེད། ཨ་ནི་ངའི་ལས་ཀ་བྱེད་ས་དེ་ལ་གཟའ་ཟླ་བ་ལ་གུང་སེང་རེད་ར། སིལ་སོ་སོ་གི་གཙང་མ་བཟོ་ཡ་ལྷག་མ་ཡིན་དེ་ཁ་ཤས་ཀྱིས་གཙང་མ་བཟོ་དགོས་རེད། ཨ་ནི་དེ་རྗེས་ཉིན་གུང་རྗེས་ལ་གུང་སེང་རེད། ཨ་ནི་གཙོ་བོ་ད་ལས་ཀ་བྱེད་ས་ལ་འགྲོ་གི་ཡོད། ང་དང་ངའི་རོགས་པ་ར། ཨ་ནི་ངའི་རོགས་པ་མོ་མིང་ལ་ཚེ་རིང་སྒྲོལ་དཀར་རེད། ཨ་ནི་མོ་གིས་ང་ལས་ཀ་དེ་འཚོལ་རྒྱུ་རེད། ཨ་ནི་ད་ང་གཉིས་ལས་ཀ་བྱེད་ས་ལ་འགྲོ་གི་ཡོད། སོ་ཨ་ནི་ངས་ཁྱོད་རང་ཚོ་ལ་སྟོན་དགོས་ར། ཨ་ནི་མོ་གི་ཡུ་ཊུབ་ཆེ་ནལ་ཡོད་རེད་མོ་ལ་ར། ཨ་ནི་མོ་ག་ཅིག་ཡུ་ཊུབ་ཆེ་ནལ་མིང་ལ་ལྷ་སྐུ་ཆེ་ནལ་རེད། ཨ་ནི་གལ་སྲིད་རང་ཚོ་གི་སབ་སི་ཀ་རའིབ་བྱེད་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ཟེར་བ་སྐར་མ་1་བསྡད་ཤོག་དང་། ཨ་ནི་དེ་མོ་གདོང་པ་སྟོན་དགོས། Yes. What's your channel name? ལྷ་སྐུ་ཆེ་ནལ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ཚེ་རིང་གི་ཕེན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡེས། ད་ང་གཉིས་ལས་ཀ་ལ་འགྲོ་དུས་ཨ་ནི་ང་ཡ་ཡུ་སྐམ་པོ་རེད་ཤག་ད་ད་མོ་ཙམ་ད། ཨ་ནི་ཡེས། ད་ང་ཚོ་ལས་ཀ་བྱེད་ས་སླེབས་འགྲོ་ཡོད། ཨ་ནི་ངས་ཁྱོད་རང་ཚོར་སྟོན་གི་སྟོན་གི་བྱེད་གི་ཡོད། གལ་སྲིད་མོ་ལ་སབ་སི་ཀ་རའིབ་བྱེད་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཡ་ཡ་མཇལ་ཆོག་བའི་བའི། འདི་པ་རུ་ནི་ང་ཚོ་སླེབས་རེད། ད་ལྟ་ནང་ག་ཅིག་བི་ཌི་ཡོ་བཟོས་ར་མ་བཟོ་དགོངས་དག་ད་ང་གཉིས་འགྲོ་འདོད་ཡོད། ལས་ཀར་འགྲོ་གི་ཡོད། ད་མོ་དེ་ཕུལ་ཧི་རོ་ཨིན་རེད་ཤག་ལའིབ་འགྲོ་དེ་ཤག་མོ་ར། མོ་ག་ཅིག་ཡུ་ཊུབ་ཆེ་ནལ་དང་ཨིན་སི་ཊ་གྷ་རམ་ཆེ་ནལ་གཉིས་ཆ་གཅིག་པ་རེད་ལ་མིང་། ཞྭ་མོ་ནི་ནག་པོ་གོན་ཞིག་ར་ཕ་གི་ནང་སྔོན་པོ་མཐོང་གི་འདུག་ཁྱེད་རང་ག་ཅིག་འདི་ནང་ལ་བི་ཌི་ཡོ་ནང་། ཤིང་སྡོང་ཡ་མཚན་རེད་འདུག་ད། ད་དེ་ནི་འདི་ལུང་པ་ཁོ་ར་ར་འཇོག་ཚོགས་ཅིག་རེད་ཤག་ར། རྒན་གོག་ཤ་སྟག་མ་ཞིག་མཐོང་ཡ་མི་འདུག་ད་འདི་ལུང་པ་ལ་ཡུལ་ཁོ་རང་རྒན་གོག་དང་། ཨ་ནི་འདི་གཡས་གཡོན་འདི་མ་བི་ཆི་ཡོད་རེད་ལ་ནི་གོ་སི་ར། བི་ཆི་མང་པོ་ཡོད་འདུག་མི་དེ་ཚོ་འཁྱམ་འཁྱམ་དང་སྐྱིའུ་ཐང་ག་འགྲོ་ལི་དོ་དེ་ལ། འདི་ད་ནང་ཨེ་འདྲ་རེད་ད། ལུང་པ་ཁོ་ར་ཨེ་འདྲ་འགྲོ་ཅི་འདུག་ཚེ་ཉི་མ་ཉི་མ་ང་ཚོ་ཅོག་ལེཊ་གི་ཁང་པ་འདི་ཡོད་འགྲོ། ད་ཤིང་སྡོང་འདི་སྙིང་རྗེ། ལབ་ཏི་ཚང་མ་མེ་ཏོག་ཚང་མ་ས་ལ་ཚར་མི་ལབ་ཏི་ལ་དེ་སྙིང་རྗེ་ད་ད། མོ་འགྲོ་དེ་ཤི། ད་ང་ཚོ་ལས་ཀ་བྱེད་ས་སླེབས་འགྲོ་རེད། ང་ཚོ་ལས་ཀ་བྱེད་ས་དེ་འགྲམ་ལ་རེད། ཁེབས་ཁྲ་དེ་དེ་རེད། རེད་དོ། ད་དེ་ནི་ཕར་འགྲོ་རེད། ད་ང་ཚོ་བེག་ནས་འགྲོ་རེད། མདུན་ནས་ད་ཐོན་དུ་མཐོང་དུ་མ་རེད། བེག་ནས་འགྲོ་རེད་འདི་བེག་ཀོ་རོ་སི་བྱས་རེད་རོཌ་དེ། ཡིན། ང་ཚོ་བེག་ནས་འགྲོ་རེད། མོ་རང་གི་དེ་མོ་རང་ཀམ་པ་ནི་གི་སི་ཊེན་དེ་བླངས་བཞག་འདུག་ད་གོ་པས་རེད། ས་ཆ་དེ་འདྲ་སྙིང་རྗེ་མོ་ཅིག་རེད་ད། དེ་ངོ་ད་མ་ཐོན་བ་ད་ཨོ་ལ་ལ་དེ་ཏེ་ཅི་སི་ད་ལེན་བྱས་ཏེ། ཨ་མ་ཀིམ་ཉ་ང་ད་དང་། ཨེ་ཀིམ་ཉ་ཧོ་ས་ཆ་ལེས་ཀི་ཨ་མ། ཨ་མ་ཉི་མ་ད་ད། ས་ཐ་ཅི་ཤ། ཨེ་ཙི་རུ་ཨ། ཏིང་། ད་སྐྲ་སི་ལུ་རྫུན་མ་འདྲ་བོ་ཅིག་བཟོས། ག་ཅིག་ན་ན་སྐྲ་སི་ལུ་མ་བཟོས་ན་སྐྲ་ཡོད་སྐྲ་སྐྲ་ར་རོལ་མི་འདུག་ར། ཨ་ནི་ད་ང་ཚོ་ཟངས་རྒྱབ་ལ་མཐོང་དང་། ང་ར་མཐོང་མི་འདུག་དཀོན་མཆོག་ཛུམ་ལེན་དགོས་རོ་དེ་དོ་དེ་རེད། ཨོ་ལ་ལ། ཨ་ཡོ། བྱིའུ་དེ་ཟིམ་ལེ་ཁོ་བྱིའུ་ཁ་ལ་རྐུ་མ་གས། ཁྱོད་ག་རེ་རྐུ་མ་གས། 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 ག་རེ་རྐུ་མ་གས། ཁྱོད་ག་རེ་རྐུ་མ་གས། ཁོ་ཁྲེལ་སོང་ངན་ཁྲེལ་འགྲོ། སྡུག་པོ་བཏང་ཁོ་ལ། སེ། गड्डी लेके। तूने मुझे बनाया था ना, ये वाला वीडियो सेम बा। ད་མོ་ད་ད་དེ་ཁ་ལག་ཟ་ས་གལ་ཙམ་ད་ད་ཀིའུ་ཅི་ཏེ་ཤྟེ། ཨེ་འདུག་ག་ཏི་ལེ་གེ་བཏང་འདུག་ཤེ་ཤེ། ཤེ་ལེན་པོ་དེ་ད་ད། ལྷ་སྐུ་ཅེ་ནལ་ལ་ད་ད་ལེ་ཆེ། དེ། ད་ད་ལྷ་སྐུ་ཅེ་ནལ་མྱང་ཤི་དེ། ད་ད་མོ་ག་ཏི་འཁྲབ་དེ་ཤི། ད་ད་ད་ཨེ་ལེ་ལེ་ལེ་ཉོ་མ་རེ་ལེ་ཆེ། ད་དེ་རིང་འཆམ་འཆམ་འགྲོ་ཡ་རེད། རྒྱབ་སིན་ཏའི་མ་རེད་ལོ། ཁ་སང་དུག་ལོག་བཀྲུ་ར་དུག་ལོག་གམ་ཅིག་སྐད་ཡིན་ད་བ་བེག་ཁྱེར་བསྡད་ཀྱང་། འདི་ཁ་སང་ང་དེ་སེན་མ་ལོ་ལེ་ར་ཕྱི་ལོ་འཆམ་འཆམ་འགྲོ་ཡིན་པ་ནི་ངས་འདི་ཉོས་ཡིན་པ་ཡ་ནི་བེག་སྙིང་རྗེ་མོ་དཔེ་ཏྲེས་བེག་ཡག་པོ་དང་རེད་ག་ཅིག་རི་ཡུས་བྱས་དོ་ཨན་དེ། གར་ཉོས་ཡིན་ལ་ན་ང་ཁ་སང་སེམས་པ་སྐྱིད་པོ་མི་འདུག་ཨ་ནི། ཡ་ཡུ་ན་ར་ཡ་ན་ན་ར་མིན་སེམས་པ་སྐྱིད་པོ་མེད་གི་ན་ཡ་ཁྱོད་ཚོ་ངའི་སི་ཊོ་རི་ལྟ་གི་ཡོད་ན་ཨ་ནི་ཁྱོད་ཚོ་ཧ་གོ་གོ་ར་ཡ། So what, how I am going through ལ་འོ་རེ་གི་what I am going through ར་ཁྱོད་ཚང་མ་ཧ་གོ་གོ་ར། And I also miss my ཨམ་ཅོ་ཏས། ནང་འདི་ངས་ཅི་མ་ར་སོ་ཨམ་ཅོ་ཏས་མིས་ཅིག་དེ་ལ་ཡོད་མ། སོ་ང་སྨན་ཁང་འདིར་འགྲོ་ཡིན། ཨ་ནི་འདི་ཌོག་ཊར་འདིར་བལྟས་ན་ཨ་ནི་ན་ཚ་མང་ཆེ་དྲག་གོ་ར་ལ་ནི་གོ་སི་ར། ཨ་ནི་ང་ཌོག་ཊར་འདི་ཐུག་ག་འགྲོ་ཡིན། ཨ་ནི་ཌོག་ཊར་འདི་གིས་འདི་སྤྲད་སོ། ཨ་ནི་སོ་ཨ་ཚ་ཚ་ནི་ལག་པ་རེད། And this is Doctor Martin, Doctor Martin. So Doctor Martin གི་འདི་ལ་འགྲོ་ན་ཨ་ནི་སྨན་ཁང་དཔེ་སྐད་གྲགས་ཚ་བོ་རེད། སྨན་ཁང་འདི་ལ་འགྲོ་ན་ཨ་ནི་འདི་ཉན་པ་ར་གོ་རེད་ལན་ཆེ། So this is the one. མཐོང་དེ། ཨོ། ཀམ་ཅིག་གོ། ཁ་པེ་གོ་ལོ། ཨ་ནི་སོ་དེ་རིང་འདི་གོན་རེད། ཨའི་ཅོར། འདི་གོན་ར། ཨ་ནི་མི་དེ་ཚོ་མང་པོ་ཅིག་གིས་ལབ་ཤག་ར། དེ་ཌོག་ཊར་མར་ཊིན་སྐད་གྲགས་ཚ་བོ་ར་ཡ། བཊ་གོན་ན་མི་མང་ཆེ་རྐང་པ་ལ་རྨ་ཆེ་དུས་དང་ང་ཚོ་ཧ་མ་འདུག་ཡག་པོ་ཕྱིན་ལྟ་དེ་ཌོག་ཊར་མར་ཊིན་གོན་མཁན་མང་ཆེ་ཨེ་འདྲ་འདྲ་འདུག་རྐང་པ་རྨ་བཟོ་བ་འདུག་ཨ་ནི་ང་བསམ་སི་ར་ད་དེ་གི་ད་ང་ལ་རྨ་བཟོ་དོ་གོ་རེད་བསམ་གི་མི་འདུག་ར། So I'm showing you guys. Ta-da! འདི་རེད། ང་འདི་ཉོས། ཨ་ནི་དབྱར་ཁ་གོན་ཡ་བྱེད་དུ་ར། ཨ་ནི་དགུན་ཁ་ད་ཧང་གོ་རོ་གོན་ར། But this one, I really liked it. Design དཔེ་ནའོ་འགྲོ་སོ། ཨ་ནི་ང་ཧའིཊ་དཔེ་རིང་པོ་ཡོད་ར། ཨ་ནི་དེ་དེ་སི་ཡ་ཀྱ་ཡོད་དོ་ཡ། སྙིང་རྗེ་མོ་འགྲོ་མཐོང་སི་ར། ད་let's see ག་འདྲ་འགྲོ་ཚོར་བ་ལི་འདུག་འདས། ད་དེ་རིང་གྱོན་ལྟ་རེད། ད་དེ་རིང་གྱོན་ར། ཨ་ནི་ཅིག་འགྲོ་ནས་ལྟ་བ། མི་འདུག་ལས་བྱོས། ཨ་ནི་ངས་ཁྱོད་རང་ཚོ་རྗེས་ལ་ང་རང་ག་ཅིག་ལའིབ་ནང་ལ་ཡི་ལས་བྱེད་མ་རེད། ཨ་ནི་ཀམ་ཕོར་ཊེ་བལ་འདུག་མི་འདུག་ལབ་ཡ་ཅིག་ཨ་དར་ཝའིས་མི་དེ་ཚོ་ཉོ་ཡ་ཊ་རའི་བྱེད་ཀྱི་ར་ཡ། ཀམ་ཕོར་ཊེ་བལ་མེད་ན་མ་ཉོ་ལོ། པེ་ཤ་འཕྲོ་བརླག་ར། ལྷམ་གོག་འདི་དག་ང་མི་མང་ཆེ་གི་རི་བིའུ་ཡོད་ར་ཡག་པོ་མི་འདུག་གཅིག་མ་རེད་གཉིས་མ་རེད་བཞི་རེད་ཅིག་ངོ་ཤེས་པ་ཡོད། ལྷམ་གོག་འདྲ་འདྲ་མ་འདྲ་ཉོ་ངེས་ར། ཚང་མ་མ་བཟོས་ལབ་ངེས་ཅང་ཅང་རེད། མ་བཟོས་མ་བཟོས་ལབ་ངེས་ཆེ་མི་འདུག་ཚང་མ་མ་བཟོས་ལབ། ད་ཅ་པལ་འདི་ང་ཅིག་ལྟ་ཡ་འབབ་མ་བཟོས་དེ་བཟོས་མི་འདུག་མི་འདུག So this is like this. ད་ངས་མ་གཞི་ནས་བི་ཌིའོ་རྗེས་ལ་མཐོང་གི་ར། ད་བི་ཌིའོ་མཐོང་མི་འདུག་གཟུགས་པོ་ཆུང་ཆུང་། कट जाएगा सफर साथ चलने से। ད་དེར་དོ། ཨོ་ད་དེ། ཅི་ར་ད་དེ་ཁྱམས་ཚ་འདི་གང་ལ་འགྲོ་ཡ་རེད་ལ་ཟེར་ར། ད་ལྟ་གོ། ད་དེ་ཌྲེས་གསར་པ་ཉོས་ད་ཨ་འདྲ་དུ་ལ་ལོ། ཅོག་ཙོག་ཅིག་ནི་ཡར་འགྲོ་ཡ་རེད། ཝོ། ད་གང་ཞིག་ག་འདྲའི་འགྲོ་བོ་ཅིག་ཡོད་ན། Yes, coming. Go, go, go. ཝ། ཨ་དེ་བུ་མོ་ཤ་ཚ་བོ་ཅིག་འདུག་ད་ལན་གྱི་བེ་བི་ཌོལ་ཅིག་ཡུ་ཊུབ་པར་རེད་ད། ལྷ་སྐུ་ཅེ་ནལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། འདི་ཨ་མ་ཁྱིམ་ཉང་ར། གཟུགས་ཏིས་རིང་པོ་ན་ཕ་མཐོང་གི་ཡོད་ས་ར། ཨ་འདི་པ་རུ་འདས་འདུག་ང་རང་གཉིས་བི་ལོག་གཅིག་པ་ཟེར་ཏེ་སྐར་མ་གཅིག་གོ། ང་ཡ་འདི་དཀྱིལ་མ་ནས་ཡ་མ་ཚོགས་ཅིག་ཟེར། ཨོ་མཐོང་གི་མི་འདུག་འདི་འདི་པ། མཐོང་དང་རྒྱ་མཚོ། प्यार दिलों का मेला है དེ་ཟེར་གི་རེད། ངས་ཟེར། གནམ་ད་ལྟ་ཡེ་ཤེས་ཉི་མ་ཡིན་དུས་གནམ་གཤིས་དཔེ་ཡག་པོ་འདུག་དེ་རིང་། ག་ཅི་ལབ་ན། ང་གཉིས་ཕྱི་ལོགས་འཆམ་འཆམ་ཉེ་ར་ཁ་ཚ་དེ་ལ་ཉི་མ་ཡོད་ཚ་འདུག་གདོང་པ་ཡོད་ཚིག་ས། དེ་རིང་ཚིག་ཚིག་ས་མ་རེད་ལེ། གང་དྲག་དྲག་བྱིན་ལེན་འདི་ར། གནམ་གཤིས་དཔེ་ཡག་པོ་འདུག་དེ་རིང་། ཡ་ད་ཇེ་ཇེ་ཆེའོ། ཨོ་ལ་ལ་དེ་ནི་མཐོང་གི་འདུག་ལེན་ཆེ། མཐོང་དང་། ཨ་གི་ཉོ། ན་མོ་འགྲོ་དེ་དེ་ཕ་གི་བ་བི་ཌོལ། ཌོལ་ཆིན་ཅི་ཅིག་འགྲོ་དེ་ཤི། ད་འདི་འགྲོ་འདུག་ད་ད་ལེན་ཆེ། ཨ་མ་སིན་ད་ད་མ། ཨེ་ཀིམ་ཉའོ། ཨོ། ཁ་སང་ང་ཚོ་བི་ཌིའོ་སི་དེ་ཚོ་དེ་ཟེར་ས་རིལ་སི་དེ་ཚོ་དེ་ཟེར་རྒྱུ་རེད། ཨ་དེ་ནི་དེ་སི་ད་ཅི། སྙིང་རྗེ་མོ་ཞུ་འདུག་ད། ད་དེ་བིའུ་ནང་ལ། དེ། ཀིམ་ཉའོ་ཞུ་དེ། ནི་མ་ད་ད་དེ། ནང་དེ་ཚོ་སྙིང་རྗེ་མོ་ཞུ་འདུག་དེ་སྐད་བཏང་གི་འདུག་ལན་ཆེ། དེ་ཀིམ་ཉའོ་འདུག་ལན་ཆེ། ད་དེ་ད་ད་ཨ་མ་བིའུ་ད་ད་སྙིང་རྗེ་དེ། དེ་མ་འདྲེ་ན་དྲ། वो अजनबी मेरे दिल को। ཝོ་ད་དེ་གོམ་པ་རྒྱག་རྒྱག་རྒྱག་རླུང་ངེ་རྒྱག་འདུག་ཨ་ནི་ངེད་ཀྱི་རིལ་སི་སྙིང་རྗེ་མོ་གཉིས་ཐམ་པ་བཟོས་དེ་ག་རང་ས་ཆ་ལ། But now editing བྱེད་རྒྱུ་ཡིན་པ། So དེ་བུ་མོ་ཤ་ཚ་བོ་འདི་རེད་ལེ། ཨོ་རི་ཇི་ནལ་ཀ་ལར་རེད་ད། White Fair and Lovely. Fair and Lovely color. Fair and Lovely. This is Fair and Lovely original, okay? I'm with filter. She's without filter. Oh my God. ཨོ་ད་ཅིག་འགྲོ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 ་ད་ལྟ་ད་ར་ང་ཚོ་གི་མོན་ས་མི་ཤེལ་ཡ་འོ་དེ་གི་ལུག་སི་འདྲ་བོ་དཔེ་འདུག་ར། བིའུ་དེ་ཚོ་ཡོད་ར། ཨེ་འདྲ་བོ་དེ་ངས་དེ་མོ་ད་ད་གང་ཚ་ད་བ། དེ་ཨ་མ་དེ། དེ་གལ་སྲིད་མོ་ཅིག་ཡུ་ཊུབ་བི་ཌིའོ་ལྟ་མིན་ན་ལྟ་རོགས་གནང་། ལྷ་སྐུ་ཅེ་ནལ་རེད། དེ་ཉི་མ་རེ་ལ་ཡི་ཟེར་བིའུ་ཟེར་དེ་ཤི། དེ། ཨ་འདི་འདི་ལྟད་མོ་ལྟ་ཡ་དེ་རེད་ཤག་ཨ་འདི་ན་པེ་ཤ་བླུག་དགོས་རེད་ད། ལྟ་ཡ་མི་འདུག་པེ་ཤ་བླུག་དགོས་མ་རེད། དེ་དེ་དེ་གཅིག་ལེ་རེད་ཤག་དེ་སྒོར་མོ་1་དང་སྒོར་མོ་2། ད་རེད། ད་དེ་རིང་ཇ་མ་འདི་ཧང་གོ་འདི་ཉོས་རེད་ཅེ་ཧང་གོ་ལ་དེ་ཤི། ཅབ་ལི་ཅབ་ལི་འདི་ཉོས་རེད། ཨ་ནི་ད་འགྲོ་གི་རེད། ཨ་ནི་ཌོག་ཊར་གིས་རི་མཐོ་ས་དང་ཁྱམས་ས་འདི་ལ་རྒྱུགས་ལ་ས། སོ་འདི་ནས་ཡར་འཛེགས་འགྲོ་ཡ་རེད། ཨ་ནི་ཡར་འཛེགས་འོ་མ་རེད། ཨ་ནི་ཁ་ཤས་ཀྱིས་ངའི་གདོང་པ་ལྟ་ལྕགས་སྲིན་གོ་ར། ཁ་ཤས་ངའི་གདོང་པ་ཡོད་སྣང་བ་འགྲོ་གོ་ར། འོ་དེ་ཚོ་ལ་ཡིན་ད་ལོ། སྣང་བ་འགྲོ་ངེས་དེ་ཚོ་ལ། ཡེས། མང་ཆེ་ང་ལ་དྲི་བ་དྲིས་འདུག་ར། ང་འདི་ཞབས་ཚོ་ག་འདྲ་ཆགས་ས། करते रहो। ལབ་ཐུབ་པའི་ནི་ག་ལེ་ག་ད་རྐང་ཁ་ཤས་དེ་ཚོ་ལ་ལྟ་ངེས། ཕའི་ནལ་ལི་ང་སྒང་ལ་སླེབས་སོང་། འདི་ཞིག་སྒང་ལ། དེ་མོ་ཆམ་ས་མི་ཤེལ་གྱི་དེ་ལུགས་དེ་འདུག་དེ་བྱིའུ་ཅིག་དེ་ཤི་དེ་གི་མ་ལ། ཁྲེའུ་མ་རེད། བརྙན་མ་ཙའོ། ཨ་ལེ་ཁོ་གཤོག་པ་འཕྲོ་བརླག་ཆགས་ཤི། ཉིན་ཆེ། དགོངས་དག་རོགས་པ་ལེས། ང་པ་ཞིག་ཏོ། བ་ཏོ་ཡ། བ་ཏོ། བ་ཏོ་གི་བདག་པོ་ཡོད། ད་མཐོ་ཤོས་ཤོས་ར་དང་ཤོས་འོང་འདི་གྲོངས་ནས་ནི་ཁོང་གི་ཁང་པ་འདི་ཕར་ལ་བཞག་ཡོད་རེད་ལ་ཟེར། ཨ་ཅེ་ད་འདི་ཁང་པ་འདི་ལ་ཟེར་དུ་མི་འདས་མི་ཚང་མ་ཕར་འགྲོ་གོ་ར་ཕར་ལ་མི་འདས། གོམ་པ་བརྒྱབ་ནས། གོམ་པ་བརྒྱབ་ནས་འཁྱམ་ས་ཡོད་རེད། ད་ན་མི་འདུག་ཁ་ལ་ན་ད་འདི་ཀྱི་མ་མཐོང་གི་ད་འདི་སྒང་ནི་སུ་མིང་བྱེད་ས་དེ་རེད། གྲུ་བཞི་འདྲ་བོ་ཅིག་མཐོང་གི་ད། འོ་དེ་ཆུ་རྒྱས་ས་རེད་ཟེར་ར། ཕ་ཆོས་དེ་ཚང་མ་ཆུ་ཚང་མ་སྐམ་འགྲོ་གོ་རེད་ཟེར། སྐམ་ནི་ཨ་ནི་མི་ཚང་མ་འདི་ག་ལ་གོམ་པ་བརྒྱབ་འགྲོ་གོ་རེད་ཟེར། ཨ་ནི་ཕ་ཡུལ་ག་ལ། སྙིང་རྗེ་མོ་ཞིག་ག་དང་པོ་དེ་འདྲ། འདི་ཀིའུཊ་ནེས་འདི་ཨོ་ཝར་ལོ་ཌེཌ་རེད་ལ་ཡིན་ཆེ། ཕེར་ཨེན་ལབ་ལི། ཟ་ཁང་འདི་ལ་ཁ་ལག་ཟ་ལེན་པ་ང་གཉིས། ཟ་ཁང་ཡོད་ཀྱི་ཉོ་དུ། འདི་ཁི་ཆེན་རེད་ཤི་ར། ཨ་འདི། ཟ་ཁང་གི་ཉོ་ཞིག་འདུག་ལ་ཡིན་ཆེ། ད་འདི་ཆང་བུ་བསྡད་ས་དེ་རེད་པར། ང་ཚོ་དེ་འདྲ་ལ་བསྡད་འོ་ར། ཧེ་སེམས་ཚོར་ཅིག་འདུག་ད། ཝ། དེ་ཁོ་ཚོ། ངའི་ཡུ་ཊུབ་ནང་སླེབས་འདུག་གོ། དེ་ང་ཚོ་དེ་དེ་ཡོད། མོ་དེ་དེ་ཞིག་འདུག་ས་ཅུ་ཅུ་ཅིག་སྔར་ར་ཨེ་འདྲ་ཆེན་པོ་ལས་ད་སོ་སོ་གདོང་པ་ལས་ཆེ། མོ་ད་སྐད་ཤོར། པི་ཛ་ཨ་ནི་པི་ཛ་ཤ་མེད་ལྔ་རེད། ད་དེ་ཤ་ཡོད་ཆ་ཤ་དགོན་ད། ཁྱིམ་ཉའོ་ཡོད་དོ་ད་དེ། པི་ཛ་ཆེ་ཆུང་དུ་ད་འོ་གི། ང་ཚོ་སྡོང་པོ་མགོ་ལས་ཆེ་གི། ཨ་ཡིན་ཅེ་ཡ་ཡ་ད་ཟའོ་ཟའོ་གོ། Come on. དེ། ཝོ། མཚན་གྱི་བིའུ་རེད་ད་ལོ་འགྲོ་སྐོར་དང་། ཏིང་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 ། ཨེ་ཡུ་ཊུབ་པར། ཡུ་ཊུབ་པར་ཁྱག་ཤ། ཡུ་ཊུབ་པར་ད་ཅི་ཧབ་བ་ཇུ་ནི་དེ་ཕུལ་བ་ཇུ་ཆ་ཤ། ཨ་ཡོ།